ལུས་སྦྱོང་བཅུ་དགུ་ཡིན་ཙི་གི་ད་ང་ཚོ་རྐང་པ་གི་ནང་འདི་རེད། རྐང་པ་གི་ལུས་སྦྱོང་དུས་ད་རྐང་པ་གི་ཡིན་ཙི་ང་ཚོ་མང་ཆེ་དེ་ཡིན་ཙི་གི་ད་ལོ་རྒན་རྒོན་ཆགས་ཡོང་དུས་རང་བཞིན་གི་གཟུགས་པོ་གི་ལྗིད་ཁོག་གང་ག་མར་རྐང་པ་ལ་ཟག་དེའི་རྐྱེན་གྱིས་ནི་པུས་མོ་ལ་སོགས་པ་གི་ད་རྐང་པ་གི་ན་ཚ་མང་པོ་ཟིག་ཡོང་བསྡད་ཡོད་གི། དེའི་ནང་གི་དང་པོ་རྐང་པ་གི་ལུས་སྦྱོང་དང་པོ་འདི་ཡིན་ཙི་གི་ག་རེ་ལབ་ན་རྐང་པ་མར་བརྐྱངས་བརྐྱངས་ཏེ། དེ་ནས་ཡིན་ཙི་གི་འདིའི་རྐང་པ་འདི་བྱས་ནི་རེད། རྐང་པ་གཡས་པ་དེ་ལྡོག་གཡས་པ་དེ་ལྡོག་ནི་རེད་གི་དེའི་གཡོན་པ་གི་པུས་མོ་སྒང་ལ་བཞག་དེ་ནས་འདི་བྱས་ནི་རེད་གི་ལག་པ་གཡོན་པ་གི་རྐང་མགོ་ཟིན། ལག་པ་གཡས་པ་གི་འདི་པུས་མོ་ཟིན་ནི་རེད། དེ་ནས་འདི་བྱས་ནི་དེ་ཡིན། ད་འདི་མང་ཆེ་དེ་ང་ཚོ་འདི་རེད་ག་ལ་གོ་རེ་གོ་སྤྱི་གཙུག་གི་ཁ་བཤད་གི་དོན་དག་འདི་བྱས་ནི་ཡར་ཡར་བཙིར། ཡར་ཡར་ཡར་འཐེན། མར་ལྷོད་བཞག་ཡར་འཐེན། མར་ལྷོད་བཞག་ཡར་འཐེན། མར་ལྷོད་བཞག་འོ་དེ་བྱས་ནི་ཐེངས་མ་ཁ་ཤས་ཟིག་བྱས། དེ་ནས་དེའི་གཞུག་གུ་ལ་ཡང་འདི་རྐང་པ་གཞན་པ་དེ་ཡང་གཡས་པ་དེ་བརྐྱངས་ནས་གཡོན་པ་དེ་ད་ག་རང་བྱས། པུས་མོ་སྒང་ལ་བཞག་ནས་དེ་བྱས་ནི་ཡར་མར་འཐེན་ཡང་བྱས། འོ་དེ་འདྲ་བྱས། འོ་དེ་བྱས་ནི་འདི་ག་རེད། དེ་ནས་གཉིས་པ་དེ་ཡིན་ཙི་གི་འདི་བྱས་ནི་གང་ལྟར་ང་ཚོ་གན་རྐྱལ་གི་མར་ཉལ། གན་རྐྱལ་གི་མར་ཉལ་ནི་རེད་གི། དེ་ནས་འདི་བྱས་ནི་རེད་གི། ད་གང་ལྟར་འདི་བྱས་ནི་རེད་གི། འདི་བྱས་ནི་རྐང་པ་འདི་རྐང་པ་ལ་འདི་བྱས་ནི་བར་སྣང་ལ་འདི་ནི་གཡུག་བསྡད་ཡ་ལ་སོགས་པ་གི་འོ་དེ་བྱས་ན་འགྲིག་གི་ཡོད་རེད། ད་གང་ལྟར་སོ་སོ་ག་རེ་གཡུག་ན་འགྲིག་གི་ཡོད་རེད། འདི་ནི་རྐང་འཁོར་སྐོར་ར་ནང་བཞིན་གཡུག་ན་འགྲིག་གི་ཡོད་རེད། དེ་ནས་འདི་བྱས་ནི་གཡུག་བསྡད་ན་མཉམ་དུ་བྱས་ན་འགྲིག་གི་ཡོད་རེད། མཉམ་དུ་བྱེད་དུས་དཔེ་སྐེད་པ་ལ་ཤུགས་ཆེན་པོ་སླེབས་གི་རེད། དེ་བྱེད་དུས་སྐེད་པ་ལ་སྐྱོན་ཡིན་གྱི་རེད་ལ་ཡིན་གྱི་མིན་གྱི་སོ་སོ་སོ་བྱེད་ཡ་མ་གཏོགས་རྐང་པ་གཉིས་ཀྱིས་མཉམ་དུ་མ་བྱས་ན་ཡག་པོ་ཡོད་རེད། དེ་ནས་འདི་བྱས་ནི་ཕར་རྐང་པ་གཡུག་དེ་ནས་ཡང་འདི་བྱས་ནི་ཚུར་ལྡོག་ཕྱོགས་ལ་གཡུག་ན་འགྲིག་གི་རེད། ད་དེར་བྱས་ནི་གང་ལྟར་རྐང་པ་དེར་མར་གཡུག་བསྡད་ཡ་བྱས། དེ་གཉིས་པ་དེ་བྱས། རྒན་རྒོན་དེ་འདྲའི་ནི་ཡིན་གྱི་མིན་གྱི་སོ་སོ་གི་འཁེན་ས་བཟོས་ན་ཡག་པོ་རེད། འཁེན་ནི་རེད། སྡིངས་ཆ་འདྲ་བོ་དེ་འདྲའི་ཐུང་ཐུང་ཟིག་གི་སྒང་ལ་བཞག་དེ་ནས་རྐང་པ་དེ་ཕར་ནར་ནི་རེད། འདི་བྱས་ནི་གཡུག་དགོས་ཀྱི་ཡོད་རེད། གཡུག་ཡོང་དུས་ཙི་གི་ཁ་ཐུག་ལ་གཡུག་ན་མ་གཏོགས་འདི་བྱེད་རྒྱུ་ཡོད་མ་རེད། ག་ལ་གོ་རེ་གོ་ཀྱག་ཀྱོག་བྱེད་རྒྱུ་ཕར་ཚུར་ལ་གཡུག་གི་ལ་ཡ་ལ་སོགས་པ་དེ་འདྲ་བྱས་ན་ཡང་འདི་བྱེད་ཀྱི་སྤྱི་གཙུག་ལ་སྐྱོན་བྱེད་ཀྱི་རེད། དེ་བྱེད་དུས་ཁ་ཐུག་ལ་གཡུག་དེ་བྱས་ན་ཤུགས་ཆེན་པོ་རང་མི་དགོས་ཀྱི། ཡིན་གྱི་མིན་གྱི་འདི་བྱས་ནས་ལག་པ་འཇུ་རྩིག་པ་འདྲ་བོ་དང་ཅོག་ཙེ་འདྲ་བོ་དེ་འདྲ་ཟིག་ག་འཁེན་ན་ཡག་པོ་ཡོད་རེད།